ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་གི་ཡང་རྒྱལ་སྲས་ལག་ལེན་37མའི་རྩ་ཚིག་ཅིག་འགྲེལ་བརྗོད་བྱས་ཡིན། ཁྱེད་རྣམ་པ་མཉམ་དུ། དང་པོ་ང་ཚོའི་རྩ་ཚིག་གི་ནང་དོན་གཙོ་བོ་ལ་འགྲོ་རྒྱུ་སྔོན་ལ་ཁྱེད་རང་ཚོ་ལ་དྲི་བ་ཅིག་བཏང་གི་ཡིན། འདི་ལན་སྐྱོན་ཤོག་ཨ། རང་ཉིད་ལ་ཡོད་པའི་དངོས་པོ་སོགས་མི་གཞན་ལ་སྤྲོད་པའི་བྱ་བ་ལ་ག་རེ་ལབ་ཀྱི་ཡོད་རེད། བྱང་ཆུབ། ཕྱི་རོལ་དངོས་པོ། རྣམ་སྨིན། སྦྱིན་པ། སྦྱིན་པ། སྦྱིན་པ་ལབ་ཡོད། ལགས་སོ། ཐུགས་རྗེ་ཆེ། ད་སྦྱིན་པ་ལ་རེད་བ། གལ་སྲིད་རང་ལ་རྒྱུ་ནོར་ཅི་ཡང་མེད་ན་སྦྱིན་པའི་ཉམས་ལེན་བྱེད་ཐུབ་ཀྱི་རེད་པས། མེད། བྱེད་ཐུབ་ཀྱི་ཡོད་རེད། ལགས་སོ། གང་ཡིན་ཟེར་ན། སྦྱིན་པ་དེ་ལ་ཕྱིས་ཀྱི་སྦྱིན་པ་བཏང་ཆོག་གི་རེད། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ད་བྱས་ཙང་ཁྱེད་རང་ཚོས་ཏོག་ཙམ་ཧ་གོ་ཡོད་ཀྱི་རེད། དེ་རིང་ང་ཚོ་གི་སྦྱིན་པའི་ཉམས་ལེན་སྐོར་ལ་ནི་གྲོས་བསྡུར་ཏོག་ཙམ་བྱེད་ཀྱི་ཡིན། སྦྱིན་པའི་ཉམས་ལེན་འདི་ཡང་ཨ་ནི་ཕར་ཕྱིན་དྲུག་ནང་ལོགས་ནས་དང་པོ་འདི་རེད་བ། སྦྱིན་པའི་ཉམས་ལེན་གྱི་ལག་ལེན་37མའི་རྩ་ཚིག་འདི་རེད། རྩ་ཚིག་འདི་མར་ཅིག་སྐྱོར་ཆོག་པ་ཅི། བྱང་ཆུབ་འདོད་པས་ལུས་ཀྱང་གཏོང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། ད་རྩ་ཚིག་འདི་ཆགས་བསྡད་རེད། ད་འདི་ནང་ལོགས་ཀྱི་དང་པོ་འདི་ག་རེ་ཆགས་བསྡད་དོ། བྱང་ཆུབ་འདོད་པས་ལུས་ཀྱང་གཏོང་དགོས་ན། ལབ་རེད་བ། འདི་ནང་ལོགས་ལ་ད་ག་རེ་ལབ་དགོས། བྱང་ཆུབ་ཟེར་ན་ག་རེ་རེད། བྱང་ཆུབ་ལབ་ན་སངས་རྒྱས་ཀྱི་གོ་འཕང་། ལགས་སོ་རྒན་ལགས། བཀའ་དྲིན་ཆེ། བྱང་ཆུབ་ལབ་པ་ཡིན་ན། རྫོགས་པའི་བྱང་ཆུབ། ཡང་ན་རྫོགས་པའི་སངས་རྒྱས། སངས་རྒྱས་ཀྱི་གོ་འཕང་ལ་ལབ་ཀྱི་ཡོད་རེད་བ། ད་འདི་ནང་ལོགས་ལ། འདི་སངས་རྒྱས་ཀྱི་གོ་འཕང་འདི་འདོད་ཀྱི་ཡོད་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་འདོད་པ་ཡོད་པ་ཡིན་ན། ཨ་ནི་ག་རེ་བྱེད་དགོས་རེད། ལུས་ཀྱང་གཏོང་དགོས། ལུས་ལབ་ན་ང་ཚོའི་གཟུགས་པོ་ལབ་ཀྱི་ཡོད་རེད་བ། ང་རང་ཚོ་སོ་སོ་གི་གཟུགས་པོ། གཟུགས་པོ་འདི་ཡང་བཏང་དགོས་རེད་ལབ་ཀྱི་ཡོད་རེད། ད་འདི་ནང་ལ་གཏོང་དགོས་ལབ་ཡ་འདི་ག་རེ་ལབ་ཀྱི་ཡོད་རེད། གཏོང་དགོས་ལབ་ན། སྦྱིན་པ་བཏང་དགོས་རེད། ལགས་སོ་རྒན་ལགས། བཀའ་དྲིན་ཆེ། སྦྱིན་པ་གཏོང་དགོས་རེད། ད་དེ་ཡི་འདི་ཡང་ནི་སྦྱིན་པ་འདི་བཏང་དུས་ཙམ་པ་སེར་སྣ་མེད་པའི་ཐོག་ནས་སྦྱིན་པ་བཏང་དགོས་རེད། སེར་སྣ་སྤུ་ཙམ་མེད་པའི་ཐོག་ནས་ང་ཚོས་སྦྱིན་པ་བཏང་དགོས་རེད་ལབ་དགོས་རེད་བ། སྤུ་ཙམ་མེད་པ་ལབ་ན་ཕྲན་བུ་ཙམ་ཡང་མེད་པ། སེར་སྣ་ཁྱོན་ནས་མེད་པའི་ཐོག་ནས་སྦྱིན་པ་བཏང་དགོས་རེད་ལབ་ཡོད་རེད་བ། ལགས་སོ། དེ་ནས་ཨ་ནི་ད་གལ་སྲིད་ང་ཚོས་འདི་ནང་ལོགས་ལ་སངས་རྒྱས་ཀྱི་བྱང་ཆུབ་ལབ་དུས་སངས་རྒྱས་ཀྱི་གོ་འཕང་ལ་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་འདོད་པ་ཡོད་ཙང་ང་ཚོས་སོ་སོ་གི་ལུས་པོ་འདི་ཡང་སྦྱིན་པ་གཏོང་དགོས་རེད་ལབ་ཀྱི་ཡོད་རེད་བ། ཡིན་ནའི་ལས་ནི་ང་ཚོས་ངེས་པར་དུ་ཡིན་གཅིག་མིན་གཅིག་གཟུགས་པོ་ང་རང་ཚོའི་ལུས་པོ་འདི་སྦྱིན་པ་བཏང་དགོས་རེད་པས། ཁྱེད་རང་ཚོས་ག་རེ་བསམ་གྱི་འདུག། ལུས་པོ་དེ་ཡིན་གཅིག་མིན་གཅིག་སྦྱིན་པ་བཏང་དགོས་མ་རེད། ལགས་སོ། ཨ་ནི་ལུས་པོ་སྦྱིན་པ་བཏང་ས། ལུས་པོ་སྦྱིན་པ་བཏང་དུས་སྐབས་སུ་ལ་ཡང་ནང་གི་རྟོགས་པའི་ཡོན་ཏན་ཚད་མཐོན་པོ་དགའ་རབ་ཅིག་སླེབས་ན་མ་གཏོགས་འོང་ལུས་པོ་སྦྱིན་པ་བཏང་མི་ཆོག་ཟེར་ནས་ཡང་ནང་པའི་གི་གཞུང་ནང་ལོགས་ལ་དེ་འདྲའི་གསུངས་ཡོད་རེད་བ། ཡིན་གཅིག་མིན་གཅིག་བཏང་དགོས་མ་རེད། ལགས་སོ་རྒན་ལགས། ཡིན་གཅིག་མིན་གཅིག་ད་ང་ཚོ་གི་གཟུགས་པོ་འདི་གཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ལུས་པོ་སྦྱིན་པ་བཏང་དགོས་མ་རེད། ཡིན་ནའི་ལས་ང་ཚོ་ལ་བློ་སྟོབས་འདི་དགོས་རེད་ལབ་རེད་བ། བྱས་ སྦྱིན་པ་བཏང་ཡག་གི་སོ་སོའི་གཟུགས་པོ་དེ་སྦྱིན་པ་བཏང་ཡག་གི་བློ་སྟོབས་དང་དམ་བཅའ་ཅིག་དགོས་བསྡད་ཡོད་རེད། དེ་གསུང་གི་ཡོད་རེད་བ། བྱས་ཙང་ཚིག་རྐང་དང་པོ་དེ་དེ་རེད། བྱང་ཆུབ་ཡང་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་འདོད་པ་ཡོད་པ་ཡིན་ན། འདོད་པ་ཡོད་ཙང་ཨ་ནི་གཟུགས་པོ་དེ་ཡང་བཏང་དགོས་ཀྱི་ཡོད་རེད། བཏང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། ད་འདི་ནང་ལོགས་ལ་ཕྱི་རོལ་ལབ་ན་ག་རེ་ལབ་དགོས་རེད། ཕྱི་རོལ་དངོས་པོ། ཕྱི་རོལ་དངོས་པོ་ལབ་ན། ཁང་པ་དང་མོ་ཊ་དང་། ཨ་ནི་གནས་ལུས་ལོངས་སྤྱོད་ཟེར་གྱི་རེད་བ། དེའི་ནང་ནས་ལ་ད་ལུས་མ་ཡིན་པ་བྱས་ལོངས་སྤྱོད་ད་ཁ་ལག་འདྲ་བོ་དང་སྨན་འདྲ་བོ་དང་དེ་འདྲའི་གི་འོ་དེ་ཚོ་ལ་ཕྱི་རོལ་གྱི་དངོས་པོ་ཟེར། ལགས་སོ་རྒན་ལགས་བཀའ་དྲིན་ཆེ། ད་དེ་ཚིག་རྐང་གཉིས་པ་འདི་ག་རེའི་སྐོར་ལ་བཤད་ཀྱི་ཡོད་རེད། ཕྱི་རོལ་དངོས་པོ་ལབ་འདུག་བ། དེ་ཕྱི་རོལ་དངོས་པོ་འདི་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཨ་ནི་ཁང་པ་མོ་ཊ་དངུལ་ལ་སོགས་པ་དེ་ཚོ་ལ་ཡང་ཕྱི་རོལ་དངོས་པོ་ལབ་ཀྱི་ཡོད་རེད་བ། ཨ་ནི་ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས་ལབ། ད་དེ་ནང་ལ་སྨོས་ཅི་ལབ་པ་ཡིན་ན་ག་འདྲ་ག་རེ་ལབ་ཀྱི་ཡོད་རེད། དོན་དག་ག་རེ་རེད། སྨོས་ཅི་ལབ་དུས་སྐབས་སུ་ལ་ཨ་ཅང་ཅང་བཤད་མི་དགོས་པ། ཨོ་དེ་ལགས་སོ། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཨ་ཅང་ཅང་ཡིན་དང་ཡིན། ཨ་ནི་ལབ་དགོས་ཡ་ཡོད་མ་རེད་ལབ་བྱས་རོ། དེ་གོ་གི་ཡོད་རེད་བ། བྱས་ཙང་ཚིག་རྐང་གཉིས་པ་དེ་གིས་ཨ་ནི་ཚིག་རྐང་དང་པོ་དེ་དང་མཉམ་དུ་སྦྱར་བ་ཡིན་ན། ཨ་ནི་ཚིག་རྐང་དང་པོ་དེ་ནང་ལ་ག་རེ་ཞུས་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་འདོད་པ་ཡོད་པ་ཡིན་ན། སོ་སོའི་གི་གཟུགས་པོ་དེ་ཡང་གཅེས་པའི་གཟུགས་པོ་དེ་ཡང་སྦྱིན་པ་བཏང་དགོས་རེད། དེ་འདྲས་བཏང་དགོས་ཡོད་པ་ཡིན་ན། ང་རང་ཚོ་གི་ཕྱི་རོལ་གྱི་དངོས་པོ་མོ་ཊ་དང་ཁང་པ་དངུལ་ལ་སོགས་པ་དེ་ཚོ་ཕྱི་རོལ་དངོས་པོ་རེད་བ། དེ་ཚོ་སྦྱིན་པ་བཏང་ཡ་དེ་དག་ཡིན་དང་ཡིན་ལབ་བྱས་རེད་བ། ཡིན་དང་ཡིན་བཤད་དགོས་ཡ་ཡོད་མ་རེད་བ། དེ་ཞུ་གི་ཡོད་རེད་བ། ད་དེ་ནས་ང་ཚོས་ཚིག་རྐང་གསུམ་པ་དེ་ལ་འགྲོ་བ་ཡིན་ན། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བས་ལབ་རེད་བ། དེ་ནང་ལོགས་ལ་ད་ག་རེ་དགོས་འདུག་ལན་ལབ་དེ་ག་རེ་ཡིན་མིན་དང་རྣམ་སྨིན་ལབ་ན་ག་རེ་ཡིན་མིན་དེ་ཧ་གོ་དགོས་འདུག་བ། ལན་ལབ་ན་ག་རེ་ཅིག་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། ལན་ལབ་དུས་སྐབས་སུ་ལ་ངས་ཁོ་ལ་ཕར་སྦྱིན་པ་བཏང་བ་ཡིན་ན། ཁོང་གིས་རྗེས་མ་ང་ལ་ཚུར་དྲིན་ལན་འཇལ་གི་རེད་བསམ་པ་ཡིན་ན་ལན་ལ་རེ་བ་ཟེར་ཆ་ནས་འདུག་ལགས་སོ་རྒན་ལགས་བཀའ་དྲིན་ཆེ། རེད། ཨ་ནི་ད་ང་ཚོ་སྦྱིན་པ་བཏང་བའི་སྐབས་སུ། ཨ་ནི་སྦྱིན་པ་བཏང་དེ་ངས་དེ་ལ་ནི་སྦྱིན་པ་ཅིག་བཏང་བ་ཡིན་ན་ང་སྐད་གྲགས་ཆེན་པོ་ཆགས་ཀྱི་རེད། མི་ཚང་མས་ངའི་མིང་ནས་བོས་ནས་ནི་ཁོ་གིས་སྦྱིན་པ་བཏང་རེད། མོ་གིས་སྦྱིན་པ་བཏང་རེད། དེ་འདྲས་ལབ་ཀྱི་རེད། ཨ་ནི་ཡང་ངས་གལ་སྲིད་ཕར་སྦྱིན་པ་བཏང་བ་ཡིན་ན་རྗེས་མ་ཕར་ཕྱོགས་དེ་གིས་ང་ལ་ཚུར་དྲིན་ལན་འཇལ་གྱི་རེད་བསམ་བསམ་ཅིག་ཡོད་རེད་བ། དེ་འདྲས་ཅིག་ལ་ལན་ལབ་ཀྱི་ཡོད་རེད། ཨ་ནི་ད་རྣམ་སྨིན་ལབ་ན་ག་འདྲས་ཅིག་ལ་གོ་གི་ཡོད་རེད། རྣམ་སྨིན་ལབ་ན། རྣམ་སྨིན་ལབ་ན། དགེ་བ་ཡག་པོ་ཅིག་བསྒྲུབས་པ་ཡིན་ན། ཨ་ནི་དེའི་འབྲས་བུ་དེ་ལ་ང་ལ་བདེ་བ་ཡོང་གི་རེད། དཔེར་ན་མི་ཚེ་འདིའི་ནང་ལ་ངས་ཡག་པོ་ཅིག་བྱས་པ་ཡིན་ན། དགེ་བ་ཡག་པོ་ཅིག་བསྒྲུབས་པ་ཡིན་ན། སྐྱེ་བ་རྗེས་མ་དེ་ལ་ང་ལ་ཡག་པོ་ཡོང་གི་རེད། དཔེར་ན་སྦྱིན་པ་བཏང་བ་ཡིན་ན་སྐྱེ་བ་རྗེས་མ་དེ་ལ་ང་ལ་ལོངས་སྤྱོད་ཆེན་པོ་ཡོང་གི་རེད། ཨ་ནི་ཚུལ་ཁྲིམས་སྲུང་བ་ཡིན་ན་ང་བདེ་འགྲོ་ཐར་གི་རེད་ཟེར་ན། དེ་འདྲའི་གི་རྣམ་སྨིན་ལ་རེ་བ་མེད་པ། རེ་བ་མ་བརྒྱབ་པ། ལགས་སོ་རྒན་ལགས་བཀའ་དྲིན་ཆེ། སྤྱིར་བཏང་རྣམ་སྨིན་གྱི་ནི་དོན་དག་དེ་རྒན་ལགས་ཞུས་པ་ནང་བཞིན། ཨ་ནི་གལ་སྲིད་ང་ཚོ་གིས་ལས་དགེ་བ་ཅིག་བསགས་པ་ཡིན་ན། ཨ་ནི་འབྲས་བུ་བདེ་བ་ཅིག་ཐོབ་ཐུབ་ཀྱི་རེད་བ། གལ་སྲིད་ང་ཚོས་བྱ་བ་མི་དགེ་བ་ཅིག་བྱས་པ་ཡིན་ན་འབྲས་བུ་སྡུག་བསྔལ་ཅིག་ཡོང་གི་རེད་བ། དེ་འདྲ་ཅིག་ལ་རྣམ་སྨིན་བྱས། ད་ད་ལྟ་ང་ཚོ་སྦྱིན་པའི་གི་སྐོར་ལ་བཤད་ཀྱི་ཡོད་རེད་བ། ཨ་ནི་སྦྱིན་པ་བཏང་བའི་སྐབས་སུ་ཁྱེད་རང་གི་ནི་སེམས་པའི་ཟུར་དེ་ལ་ག་རེ་ཡོད་རེད། གལ་སྲིད་ངས་ད་ལྟ་ཚེ་འདི་ལ་སྦྱིན་པ་ཅིག་བཏང་བ་ཡིན་ན། ཚེ་ཕྱི་མ་ལ་ང་རང་ཅིག་ཕྱུག་པོ་ཆགས་ཀྱི་རེད་བསམ་ཡ་གི་བསམ་བློ་ཅིག་ཡོད་རོ། དེ་འདྲས་ཅིག་བསམ་ཡ་ཅིག་ཡོད་རོ། དེ་ཡིན་ནི། ད་ང་ཚོ་རྩ་ཚིག་ལ་ཕར་འགྲོ་བ་ཡིན་ན། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བ། རེ་བ་ལབ་ན་རེ་བ་བྱེད་པ་དེ་རོ། ཨ་ནི་དེ་རེ་བ་རྒྱག་ཡ་ཡོད་མ་རེད་ལབ། ད་ཁྱེད་རང་གི་ཚེ་ཕྱི་མ་ང་ཕྱུག་པོ་ཅིག་ཆགས་ཀྱི་རེད་བསམ་ཡ་འདྲ་ཅིག་དང་། ཨ་ནི་ང་ལ་མི་གཞན་པ་གིས་ཚུར་དྲིན་ལན་འཇལ་གྱི་རེད་བསམ་ཡ། དེ་འདྲས་ཀྱི་རེ་བ་བྱེད་ཡ་ཡོད་མ་རེད་གསུང་གི་ཡོད་རོ། ཚིག་རྐང་གསུམ་པ་དེ། ནི་ད་ཚིག་རྐང་བཞི་པ་དེ། དེ་འདྲའི་རེ་བ་མ་བྱས་པ་བྱས་སྦྱིན་པ་གཏོང་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡིན་ཞུ་གི་ཡོད་རེད་བ། ལན་དང་རྣམ་སྨིན་དེ་ཚོ་ལ་རེ་བ་མ་བྱས་ནས་སྦྱིན་པ་བཏང་ཡ་དེ། ད་ང་ཚོས་ཀྱི་ད་སྦྱིན་པ་ལན་དང་རྣམ་སྨིན་ལ་ནི་རེ་བ་རྒྱག་ཡ་ཡོད་མ་རེད་ཟེར་ལབ་རེད་བ། ད་སྦྱིན་པ་བཏང་དུས་ང་ཚོས་ག་འདྲས་སྦྱིན་པ་བཏང་དགོས་རེད། ད་དྲི་བ་དེ་སླེབས་ཀྱི་རེད་བ། ཨ་ནི་ཁྱེད་རང་ཚོས་ག་འདྲས་བཏང་ས་རེད་སྦྱིན་པ། ལགས་སོ། ཨ་ནི་ད་ལན་དང་རྣམ་སྨིན་དེ་ཚོ་ལ་རེ་བ་རྒྱག་ཡ་ཡོད་མ་རེད། ཨ་ནི་ང་ཚོས་ག་རེ་བསམ་བློ་བཏང་དགོས་རེད་ལབ་པ་ཡིན་ན། སྦྱིན་པ་བཏང་བའི་སྐབས་སུ་ཨ་ནི་སེམས་ཅན་གཞན་པ་དེ་ལ་ཁྱེད་རང་གིས་སྦྱིན་པ་བཏང་ས་ཅིག་ཡོད་རེད་བ། དེ་ལ་ནི་ཕན་སེམས་གཅིག་སེམས་ཅན་གཞན་པ་དེ་ལ་གཅིག་ཕན་གྱི་རེད་བསམ་ནས་ཕན་སེམས་གཅིག་པུ་གི་ཆེད་དུ་ཁྱེད་རང་གིས་སྦྱིན་པ་བཏང་དགོས་རེད། འོ་དེ་ཞུ་གི་ཡོད་རེད། ད་འདི་ང་རང་ཚོ་ཚིག་རྐང་གང་ག་ཚིག་རྐང་བཞི་གི་འགྲེལ་བརྗོད་འདི་ཚར་སོང་ཨ། ད་སྦྱིན་པ་ལ་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་དང་པོ་འདི་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་རེད། ཁྱེད་རང་ཚོས་གོ་མྱོང་འདུག་གས། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ལབ་པ་ཡིན་ན་ག་འདྲ་རེད། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ལབ་པ་ཡིན་ན། ཨ་ནི་སེམས་ཅན་གཅིག་གལ་སྲིད་སྲོག་ཤོར་འགྲོ་བྱེད་པའི་སྐབས་སུ་ཁྱེད་རང་གིས་སྲོག་བསྐྱབས་པ་ཡིན་ན། དེ་ལ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ལབ་ཀྱི་ཡོད་རེད། དཔེར་ན་ང་ཚོ་སེམས་ཅན་ཚེ་ཐར་བཏང་ཡ་དེ་འདྲ་འདུག་བ། དེ་ཚོ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཆགས་བསྡད་ཀྱི་ཡོད་རེད། རྒན་ལགས། དེ་ང་ཚོ་ནད་པ་ཅིག་བྱས། ཨ་ནི་སྨན་ཁང་ནང་ལོགས་ལ་ནད་པ་དེ་སྨན་པ་ལ་བལྟ་ག་ཡོང་ཡིན་ན། ཨ་ནི་དེ་ནད་ཡག་པོ་དྲག་པ་བྱས་པ་ཡིན་ན་དེ་ཡང་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཆགས་ཀྱི་ཡོད་རེད་པས། རེད་ལ། དེ་ཡང་ཆགས་ཀྱི་འདུག་ལགས་སོ་རྒན་ལགས། བཀའ་དྲིན་ཆེ། དེའི་རྗེས་ལ་ནི་ད་ང་ཚོས་ཟང་ཟིང་གི་སྦྱིན་པ། སྦྱིན་པའི་དབྱེ་བ་གཉིས་པ་དེ་ག་རེ་རེད། ཟང་ཟིང་གི་སྦྱིན་པ་རེད། ཟང་ཟིང་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད། ཟང་ཟིང་ལབ་ན་ཕྱི་རོལ་གྱི་དངོས་པོ། ད་གིན་ང་ཚོ་ཕྱི་རོལ་གྱི་དངོས་པོ་བཏང་དགོས་ཟེར་གི་རྒྱུ་ཅ་ལག་ཨ་ནི་དངུལ་ཟས་སྨན་ལ་སོགས་པ་དེ་ཚོ་ལ་ཟང་ཟིང་། ལགས་སོ་རྒན་ལགས། བཀའ་དྲིན་ཆེ། རེད། ཟང་ཟིང་། ཟང་ཟིང་གི་སྦྱིན་པ་ལབ་དུས་ཙམ་པ། ཨ་ནི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ད་ལྟ་རྒན་ལགས་ཀྱིས་ཞུས་པ་ནང་བཞིན་དེ་ཚོ་མར་མི་གཞན་པ་ལ་སྦྱིན་པ་བཏང་ཡ་བྱེད་རོགས། དེ་ཟང་ཟིང་གི་སྦྱིན་པ་ཆགས་བསྡད་ཡོད་རེད། ད་སྦྱིན་པའི་དབྱེ་བ་གསུམ་པ་དེ་ག་རེ་རེད། ཆོས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ་ལབ་ན་ག་འདྲའི་ཅིག་ལ་ལབ་ཀྱི་ཡོད་རེད། ཆོས་ཀྱི་སྦྱིན་པ་ལབ་ན། ང་ཚོ་དམ་པའི་ཆོས་བཤད་པ་དང་། ཨ་ནི་དེ་འདྲ་བྱས་པ་ཡིན་ན། ཨ་ནི་ཆོས་ཀྱི་སྦྱིན་པ་ཆགས་ཀྱི་ཡོད་རེད་བ། ལགས་སོ་རྒན་ལགས། ཆོས་ཀྱི་སྦྱིན་པ་ལབ་དུས་རྒན་ལགས་ཀྱིས་ཞུས་པ་ནང་བཞིན། དམ་པའི་ཆོས་དེ་ནི་གཞན་ལ་ཕན་ཐོགས་ཡ་གི་ཆེད་དུ་ཕར་གསུང་བ་དེ་ལ་ཡང་ཆོས་ཀྱི་སྦྱིན་པ་ལབ་ཀྱི་ཡོད་རེད། ད་དེ་ནང་ལོགས་ལ་ཡང་ང་ཚོ་ཁྱེད་རང་ཚོ་ཁ་ཤས་ལ་དོགས་པ་ཟ་གི་ཡོད་ཀྱི་རེད། ཡང་དམ་པའི་ཆོས་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། ཆོས་གཅིག་པོ་མ་ལབ་བྱས་དམ་པའི་ཆོས་ལབ་ཡོད་རེད་བ། ད་དམ་པའི་ཆོས་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། ཡང་དག་པ། ཡང་ན་མཆོག་ཏུ་གྱུར་པའི་ཆོས་ཅིག་ལ་དམ་པའི་ཆོས་ལབ་ཀྱི་ཡོད་རེད། དེ་འདྲས་བྱས་བྱས་ནི་ང་ཚོ་སྦྱིན་པའི་གི་དབྱེ་བ་གསུམ་དེ་ཚར་བ་རེད། དང་པོ་དེ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་བྱས། དེ་ནས་ཟང་ཟིང་གི་སྦྱིན་པ། གསུམ་པ་དེ་ཆོས་ཀྱི་སྦྱིན་པ། འདི་ཆགས་བསྡད་རེད། ད་ང་ཚོས་སྦྱིན་པ་གཏོང་ཚུལ་གྱི་སྐོར་ལ་ཡང་ ཏོག་ཙམ་ཅིག་མར་བཤད་པ་ཡིན་ན། སྦྱིན་པ་གཏོང་ཚུལ། སྦྱིན་པ་གཏོང་ཚུལ་ལབ་ན་སྦྱིན་པ་བཏང་སྟངས་རེད་བ། སྦྱིན་པ་ག་འདྲས་བཏང་དགོས་རེད། དེ་སྔོན་ལ་ང་ཚོ་ཏོག་ཙམ་ཅིག་འགྲོ་ཚར་རེད་བ། ག་རེ་རེད། ལན་དང་རྣམ་སྨིན་ལ་མི་རེ་བ། ཨོ་དེ་གཅིག་བྱས། ནི་གཉིས་ནས་སྟོང་ཉིད་རྟོགས་པའི་ལྟ་བ། ད་སྟོང་ཉིད་རྟོགས་པའི་ལྟ་བ་ལབ་དུས་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། ཨ་ནི་འཁོར་གསུམ་རྣམ་པར་མི་དམིགས་པའི་ཚུལ་གྱིས་སྦྱིན་པ་གཏོང་དགོས་རེད་ལབ་ནས་ད་དེ་འདྲས་ཅིག་ཞུ་གི་ཡོད་རེད། ད་འཁོར་གསུམ་ལབ་ན་ག་རེ་རེད། བྱ་བྱེད་ལས་གསུམ། བྱ་བྱེད་ལས་གསུམ་ལབ་ན་ག་འདྲས་ཅིག་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་བསམ་བློ་བཏང་ཨ། ལགས་སོ། ཨ་ནི། བྱ་ལབ་དུས་ཙམ་པ། བྱ་བའི་ཡུལ། བྱེད་ལབ་དུས་བྱེད་པ་པོ། ལས་ལབ་ན་བྱ་བ་དེ་རེད་བ། ད་ད་ལྟ་ང་ཚོ་ཨ་ནི་སྦྱིན་པའི་སྐོར་ལ་བཤད་བསྡད་པའི་སྐབས་སུ་སྦྱིན་པ་བཏང་ས་དེ་ལ་ཨ་ནི་བྱ་བྱེད། བྱ་བའི་ཡུལ་རེད་བ། བྱེད་དེ་བྱེད་པ་པོ་སྦྱིན་པ་བཏང་མཁན་དེ་བྱེད། ལས་དེ་སྦྱིན་པ་བཏང་ཡག་དེ་རེད་བ། དེ་ཚོ་གསུམ་ལ་འཁོར་གསུམ་ལབ་ཀྱི་ཡོད་རེད་ད། ཡང་ན་བྱ་བྱེད་ལས་གསུམ། དེ་ཚོ་ཚང་མ་ཨ་ནི་ང་ཚོས་སྦྱིན་པ་བཏང་བའི་སྐབས་སུ་བྱེད་པ་པོ་ཡིན་ནའི་འདྲ། བྱ་བའི་ཡུལ་ཡིན་ནའི་འདྲ། སྦྱིན་པ་བཏང་ས་དེ་བྱེད། སྦྱིན་པ་བཏང་མཁན་བྱེད། སྦྱིན་པ་བཏང་ཡག་དེ་ཚོ་ཚང་མ་སྦྱིན་པ་བཏང་ཡག་གི་རྫས་ཅིག་ཡོད་རེད་བ། ད་གལ་སྲིད་དངུལ་ཅིག་སྤྲད་ཀྱི་ཡོད་ན་དེའི་ལས་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ཚོ་ཚང་མ་རང་བཞིན་གྱིས་མ་གྲུབ་པ་རེད་བསམ་དགོས་རེད། ད་སྦྱིན་པ་བཏང་བའི་སྐབས་སུ། དེ་འདྲས་ཅིག་གལ་སྲིད་བསམ་བློ་བཏང་ཐུབ་པ་ཡིན་ན་སྦྱིན་པ་བཏང་བའི་སྐབས་སུ་ཨ་ནི་ཚང་མ་རང་བཞིན་གྱིས་མ་གྲུབ་པ་རེད། ལན་དང་རྣམ་སྨིན་ལ་རེ་བ་མ་བརྒྱབ་པ་བྱས་ནི་སྦྱིན་པ་བཏང་ས་དེ་ལ་ནི་ཅིག་ཕན་པ་ཤོག་བསམ་ཡ་བསམ་བློ་དེ་གཅིག་པོ་འཁྱེར་ནས་དེ་འདྲས་སྦྱིན་པ་ཅིག་བཏང་བ་ཡིན་ན། ཨ་ནི་ད་དེ་འདྲས་ཅིག་བཏང་བ་ཡིན་ན་ང་ཚོས་ད་སྦྱིན་པ་བཏང་ཚུལ་དེ་འགྲིག་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་ཨ་ནི་ང་ཚོས་ད་སྒྲུང་ཅིག་བཤད་ཡ་ཡིན། དེ་ཡང་ནི་ད་ལྟ་ང་རང་ཚོའི་གི་ད་ལྟ་རྒྱལ་སྲས་ལག་ལེན་སོ་བདུན་མའི་རྩོམ་པ་པོ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོང་གིས་ད་རྒྱལ་སྲས་ལག་ལེན་སོ་བདུན་མ་དེ་བརྩམས་པ་རེད་བ། དེ་བརྩམས་པ་ཙམ་མ་ཟད་ཁོ་རང་གི་ནམ་རྒྱུན་མི་ཚེ་ནང་ལོགས་ལ་ཡང་ཉམས་ལེན་བྱེད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་སྦྱིན་པའི་ཁོང་གི་སྦྱིན་པའི་སྐོར་གྱི་ཉམས་ལེན་གནང་རྒྱུ་ཅིག་གི་སྐོར་ལ་མར་ཞུ་གི་ཡིན། ཨ་ནི་ད་ཁོང་ཉི་མ་ཁོ་རང་ཅིག་བོད་ནས་རེད་བ། བོད་ལ་འདྲ་བཞུགས་བཞུགས་པའི་སྐབས་སུ་ཁོ་རང་གི་བཞུགས་སའི་གི་འགྲམ་ལ་མི་དབུལ་པོ་ཅིག་སླེབས་པ་རེད། མི་དབུལ་པོ་ལབ་ན་མི་སྐྱོ་པོ་རེད་བ། མི་སྐྱོ་པོ་གཟུགས་པོ་ལ་ཤིག་མང་པོ་ཡོད་རྒྱུ་ཅིག་སླེབས། སླེབས་དུས་ཙམ་པ་ནི་ཁོང་གིས་ག་རེ་གནང་བ་རེད། ཁོང་གིས་ད་ལྟ་མི་སྐྱོ་བོ་དེ་ལ་ཁ་ལག་སྤྲད་པ་རེད། ཨ་ནི་དུག་ལོག་ཡང་སྤྲད། ཨ་ནི་ད་སྤྲང་པོ་དེ་གིས་དུག་ལོག་སོ་སོ་གི་དུག་ལོག་རྙིང་པ་དེ་ད་གོན་གྱི་མ་རེད་བ། ཤིག་ཡོད་རྒྱུ་གི་དུག་ལོག་རྙིང་པ་དེ་གོན་གྱི་མ་རེད་བ། བྱས་ཙང་ད་བཙུན་པ་ཐོགས་མེད་བཟང་པོ་གིས་ལམ་སང་ག་རེ་བསམ་པ་རེད། ཨོ་ད་གལ་སྲིད་དུག་ལོག་དེ་ནི་གོན་མཁན་མེད་པ་ཡིན་ན། ཤིག་དེ་ཚོ་ཤི་འགྲོ་གི་རེད་བསམ་པ་རེད། དེ་འདྲས་བྱས་ནས་ཁོང་གིས་དེ་འདྲས་དགོངས་དུས། ཨ་ནི་སྤྲང་པོ་དེ་གི་དུག་ལོག་དེ་ཁོ་རང་གིས་ཚུར་བཞེས་པ་རེད། བཞེས་ནས་ཁོ་རང་གིས་ཡ་ད་བཞེས་ལབ་དུས་གྱོན་པ་རེད་བ། ཚུར་ལེན་ནས་ཁོ་རང་གིས་ཡ་བཞེས་པ་རེད། གྱོན་པ་རེད། དེ་འདྲས་གྱོན་དུས་ཨ་ནི་ཁོ་རང་གི་གཟུགས་པོ་ལ་ད་རིམ་པས་བཞིན་དུ་ནི་ཁོ་རང་གི་གཟུགས་པོ་ལ་རྨ་མང་པོ་ཆགས། ནི་འགོས་ནད་ན་ཚ་ཚབས་ཆེན་པོ་དེ་འདྲས་ན་བ་རེད། བྱས་ཙང་ནི་དགེ་ཕྲུག་དེ་ཚོ་གིས་ནི་ཁོང་རང་ལ་རྒན་ལགས་ཁྱེད་རང་གིས་སྤྲང་པོ་ཡང་ན་དབུལ་པོ་དེ་ལ་ཡ་དུག་ལོག་སྤྲད་སོང་། ཟ་ཡག་སྤྲད་སོང་། ད་ཁྱེད་རང་གིས་དུག་ལོག་དེ་ཁྱེད་རང་གྱོན་དགོས་མི་འདུག་བ། དེ་འདྲས་གསུངས་རེད། ག་ཚད་མང་པོ་གསུངས་པ་ཡིན་ནའི་ལས། ཨ་ནི་ཁོང་གིས་ཁོ་རང་གི་དགེ་ཕྲུག་ལ་ག་རེ་གསུངས་པ་རེད། དེ་གལ་ཆེན་པོ་རེད། ང་ཡི་ལུས་འདི་སེམས་ཅན་ཐམས་ཅད་ལ་བྱིན་ཟིན་པས་ཤིག་ལ་སྟེར་མི་ཆོག་པ་ཅི་ཡོད། དེ་རྒྱལ་སྲས་ཐོགས་མེད་བཟང་པོ་ཁོང་གིས་ཁོ་རང་གི་དགེ་ཕྲུག་ལ་དེ་འདྲས་ཞུས་པ་རེད། དེ་འདྲས་གསུངས་པ་རེད། ཨ་ནི་ག་རེ་གསུང་གི་འདུག་ང་རང་གི་ད་གཟུགས་པོ་འདི་ང་རང་ལ་ཡོད་རྒྱུ་ཚང་མ་ད་ང་རང་གི་གཟུགས་པོ་དང་ང་རང་ལ་ཡོད་རྒྱུ་ཐམས་ཅད་འདི་སེམས་ཅན་ཚང་མ་ལ་ཕར་སྦྱིན་པ་བཏང་ཚར་ཡིན། ཨ་ནི་ད་ཤིག་ལ་སྤྲད་མ་ཆོག་ཡ་ག་རེ་ཡོད་རེད། ཤིག་འདི་ཡང་སེམས་ཅན་ཅིག་རེད་བ། དེ་འདྲས་བྱས་ནས་ཁོང་གིས་གསུངས་རྗེས་མུ་མཐུད་ནས་དུག་ལོག་འདི་གྱོན་ནས་བཞུགས་པ་རེད། བྱས་ཙང་ད་སློབ་ཕྲུག་ཚོས་ དགེ་ཕྲུག་ཚོས་ཀྱི་ད་རྒན་ལགས་དེ་འདྲས་མུ་མཐུད་ནས་ཞུ་བ་ཡིན་ན་ཡག་པོ་ཡོད་ས་མ་རེད། ང་ཚོའི་ཞལ་ལ་ཉན་གྱི་མི་འདུག་ད་ཁོང་གི་བཙུན་པ་ཐོགས་མེད་བཟང་པོ་ཁོ་རང་གི་བླ་མ་འཇམ་པའི་དབྱངས་དོན་ཡོད་གྲུབ་ཁོང་གལ་སྲིད་སྐད་བཏང་བ་ཡིན་ན། ཁོང་གིས་ཅིག་རྒྱལ་སྲས་ཐོགས་མེད་བཟང་པོ་ལ་ཞུས་པ་ཡིན་ན། ཅིག་བྱས་ན་ཞལ་ལ་ཉན་གྱི་རེད་བསམ་བྱས། ཨ་ནི་ཁོང་གདན་འདྲེན་ཞུས་པ་རེད། དགེ་རྒན་འདི་གདན་འདྲེན་ཞུས་པ་རེད། ད་དགེ་རྒན་འདི་ཕེབས་ནས་ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ལ་ཞུས་པ་རེད། ད་གལ་སྲིད་ཁྱེད་རང་གིས་མུ་མཐུད་ནས་དེ་འདྲའི་ད་ལྟ་དུག་ལོག་བཤིག་ཡོད་རྒྱུ་འདི་གྱོན་ནས་བཞུགས་པ་ཡིན་ན། ཨ་ནི་ཁྱེད་རང་གི་ཚེ་འདི་ཟད་བྱས་སེམས་ཅན་གྱི་དོན་མང་པོ་བྱེད་ཐུབ་ཀྱི་མ་རེད། དེ་འདྲ་མང་པོ་གསུངས་རེད། ཡིན་ནའི་ཨ་ནི་དེ་ལ་ཁོང་གིས་ཚུར་ལན་ག་རེ་བསྐྱོན་པ་རེད། གཞན་ལ་ཕན་པ་མེད་ན་བདེ་བ་ཡང་སྤོང་དགོས་ཤིང་། གཞན་ལ་ཕན་པ་ཡོད་ན་དམྱལ་བ་མནར་མེད་ཀྱི་སྡུག་བསྔལ་ཀྱང་མྱོང་དགོས་པ་ཡིན་ཞེས་གསུངས། ཨ་ནི་ཁོང་གིས་ག་རེ་གསུངས་རེད། ཨ་ནི་ད་གལ་སྲིད་མི་གཞན་པ་ཡང་ན་འགྲོ་བ་གཞན་པ་ལ་ཕན་ཐོགས་ཅིག་མེད་པ་ཡིན་ན་བདེ་བ་དེ་ཚོ་ཡང་མར་སྤང་བཞག་དགོས་རེད། གལ་སྲིད་འགྲོ་བ་གཞན་པ་ལ་ཕན་ཐོགས་ཅིག་ཡོད་པ་ཡིན་ན། སོ་སོ་རང་ཉིད་སྡུག་བསྔལ་མྱང་དགོས་ནས་ཁྱད་པར་ཡོད་མ་རེད། སྡུག་བསྔལ་དེ་ཡང་ཨ་ནི་སྡུག་བསྔལ་ཚབས་ཆེ་ཤོས་དམྱལ་བ་མནར་མེད་ཀྱི་སྡུག་བསྔལ་ཡོད་རེད་བ། དེ་མྱོང་དགོས་ཡོད་ནའི་ལས་ནི་མྱོང་དགོས་རེད། ཁོང་གིས་དེ་འདྲས་གསུངས་རྗེས་མུ་མཐུད་ནས་ནི་དུག་ལོག་དེ་བཞེས་ནས་བཞུགས་པ་རེད། བཤིག་ཡོད་པའི་དུག་ལོག་དེ། ཨ་ནི་ད་རྗེས་ལ་རིམ་པས་བྱས་ནས་ཁོང་གི་ལུས་ལ་ཡོད་པའི་ཤིག་དེ་ཚོ་ཚང་མ་མེད་པ་ཆགས། ཁོ་རང་གི་གཟུགས་པོ་དེ་ཉིད་ལ་རྨ་ཆགས་ན་ཚ་ན་བྱེད་རོ་བ་དེ་ཚོ་དྲག་པ་རེད། ལགས་སོ། ད་དེ་སྒྲུང་དེ་འདྲའི་བྱས། ཨ་ནི་ད་དྲི་བ། མུ་མཐུད་ནས་དྲི་བ་གསུམ་ཅིག་ཡོད། དེ་ཁྱེད་རང་ཚོས་བསམ་བློ་བཏང་གིན་བཏང་གིན་ལན་སྐྱོན་གྱིན་སྐྱོན་གྱིན་གནང་ཨ། དྲི་བ་དང་པོ་འདི། དགེ་བ་དང་མི་དགེ་བའི་འབྲས་བུའི་དོན་ལ་འཇུག་པའི་ཚིག་གནད་དེ་གང་ཡིན་ནམ། ལན། ཕྱི་རོལ་གྱི་དངོས་པོ། རྣམ་སྨིན། སྨོས་ཅི་དགོས། རྣམ་སྨིན། རྣམ་སྨིན་ཟེར། ལགས་སོ་རྒན་ལགས། བཀའ་དྲིན་ཆེ། རྣམ་སྨིན་བྱས། དེ་ནས། ད་འདི་ནང་ལོགས་ལ་ཚིག་གྲུབ་ཅིག་ཡོད་རེད། ད་དེ་ལ་གཟིགས་ཨ། རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་འདོད་ན། སེར་སྣ་ཏོག་ཙམ་ཡང་མེད་པའི་སྒོ་ནས་སོ་སོའི་ལུས་པོ་ཡང་སྦྱིན་པ་གཏོང་དགོས་ཀྱི་ཡོད་རེད། དེའི་ནང་ལོགས་ལ་ནི་དག་ཆ་ག་རེ་ནོར་འདུག་སྐྱེ། ན། འཕང་། ཅུང་། རྫོགས། དེ་ནང་ལོགས་ག་རེ་ནོར་འདུག་རྫོགས། རྫོགས་དེ་ནོར་ནོར། རྫོགས་དེ་གཅིག་ནོར་འདུག་ཡོང་རྒྱུ་ས་ཆེ། ཡིན་ནོ་གཉིས་རེད་བ། སེར་སྣ། སྣ་དེ་ནོར་རེད་བ། རེད། ཨོ་ད་དེ་གཅིག་མི་གཏམ་ཐུང་འདུག་ཡིན་རྒྱུ་གཉིས་ནོར་འདུག་བ། སེར་སྣ་དེ་གཅིག་བྱས། རྫོགས་དེ་ར་ཙ་ད་ཛ་ནོར་རྫོགས་ག་ས་རྫོགས་དེ་རེད་བ། ལགས་སོ། ད་གཅིག་མི་གཏམ་ཐུང་འདུག་དེ་བྱས། དེ་ནས་ད་དྲི་བ་ཐ་མ་དེ་ཡིན་ད། ལུས་ཀྱང་སྦྱིན་པ་གཏོང་ཐུབ་དགོས་ན་ཕྱི་རོལ་གྱི་དངོས་པོ་རྣམས་སྦྱིན་པ་གཏོང་ཐུབ་དགོས་པ་བཤད་མི་དགོས་པའི་རྒྱུ་མཚན་ཅི། རྒྱུ་མཚན་ག་གི་རེད་དོ། དང་པོ། གཉིས་པ། གསུམ་པ། བཞི་པ། བཞི་པ་དེ། ལུས་ལ་བལྟས་ན་ཕྱི་རོལ་གྱི་དངོས་པོ་རིན་ཐང་ཆུང་བའི་རྒྱུ་མཚན། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ནི་ཁྱེད་རང་ཚོ་ལན་ག་ཚོད་འགྲིག་སོང་། ཨ་ནི། ད་ང་ཚོ་གིས་དེ་འདྲ་བྱས་ནས་སྦྱིན་པའི་ཉམས་ལེན་གྱི་སྐོར་ལ་ཚར་སོང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།